This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གངས་ལྗོངས་ཕྱི་ནང་གི་རྒྱ་ཆེ་བའི་གསན་མཁན་ལྷན་རྒྱས་ཚོ་ཁྱེད་རྣམ་པའི་སྐུ་ཁམས་བཟང་། འདི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེ་རིང་ནི་བོད་རྒྱལ་ལོ་2145། རབ་བྱུང་17པའི་ས་ཁྱི་ལོའི་བོད་ཟླ་2པའི་ཚེས་23དང་། སྤྱི་ལོ་2018ལོ་ཟླ་4པའི་ཚེས་8རེས་གཟའ་ཉི་མ་རེད། གསན་མཁན་རྣམ་པ་ཚོ། ང་དེ་རིང་གི་ལས་རིམ་འདིའི་མདོ་འཛིན་པ་སྟག་ལྷ་རྒྱལ་ཡིན། ད་གཞུག་ནས་ངས་དེ་རིང་གི་ལེ་ཚན་ཁག་ངོ་སྤྲོད་བྱེད་རྒྱུ། གསན་མཁན་རྣམ་པ་ཚོ། དེ་རིང་གི་ལེ་ཚན་ཁག་ཐོག་མར་བོད་ནང་གི་ཡུལ་ཤུལ་ཁྲི་འདུ་རྫོང་དུ་སློབ་མ་གསར་བ་རྣམས་ཕྱོགས་གཅིག་ཏུ་བསྡུས་ཏེ་དམག་སྦྱོང་བྱེད་དུ་བཅུག་བཞིན་ཡོད་པའི་གནས་ཚུལ་ཞིག་དང་བཅས། དེ་རིང་གི་གསར་འགྱུར་ཁག་དང་། བཞུགས་སྒར་རྡ་རམ་ས་ལར་རྒྱལ་སྤྱིའི་འཕྲོད་བསྟེན་གྱི་ཉི་མ་དང་སྐབས་བསྟུན། འཕྲོད་བསྟེན་སྒྲིག་འཛུགས་ཁག་ནས་སྨན་སྦྱིན་རྒྱ་ཆེར་གནང་བའི་གནས་ཚུལ་ཟིག་ཡོད། མཐར་ཉེ་ཆར་སྐུ་གྲོངས་པའི་བོད་དོན་རྒྱབ་སྐྱོར་བ་ཨ་མ་གྷི་རེ་སི་ལགས་ཀྱིས་བོད་ལ་བྱུང་བའི་གདུང་སེམས་མཉམ་སྐྱེད་དང་ལོ་མང་རིང་སྤེལ་བའི་ལས་འགུལ་བཅས་དང་འབྲེལ་བའི་གནས་ཚུལ་ཁག་ཅིག་ཕྱོགས་བསྒྲིགས་བྱས་པའི་ལེ་ཚན་ཞིག་དང་བཅས། དེ་རིང་གི་ལས་རིམ་ལ་གསན་རོགས། གསན་མཁན་རྣམ་པ་ཚོ། ད་གཞུག་ནས་གསར་འགྱུར་བཤད་རྒྱུ། ཨ་རིའི་མཚོ་འོག་དམག་གྲུ་བཟོ་སྐྲུན་ལས་གཞི་ལ་རོགས་རམ་གནང་རྒྱུའི་ཐག་གཅོད་དེ་ཐེ་ཝན་གཞུང་གིས་ཐུགས་རྗེ་ཆེ་ཞུས་ཡོད་གི། ཐེ་ཝན་གྱིས་མཚོ་འོག་དམག་གྲུ་བཟོ་སྐྲུན་ལས་གཞིའི་ཐད་ཨ་རི་གཞུང་ལ་ལག་རྩལ་ཕྱོགས་སུ་རོགས་རམ་གནང་རྒྱུའི་དགོས་འདུན་བཏོན་པར། ཨ་རི་གཞུང་གིས་ཁས་ལེན་གནང་ནས། ཨ་རིའི་ནང་ཡོད་པའི་མཚོ་དམག་གི་གྲུ་གཟིངས་རིགས་བཟོ་སྐྲུན་ཚན་རིག་ལག་རྩལ་བཟོ་གྲྭ་ཁང་གིས་ཐེ་ཝན་ལ་མཚོ་འོག་དམག་གྲུ་བཟོ་སྐྲུན་གྱི་ལས་གཞིའི་ཐོག་ལག་རྩལ་མཁོ་འདོན་བྱ་རྒྱུའི་ཆོག་མཆན་སྤྲད་ཡོད་པར། རེས་གཟའ་སྤེན་པའི་ཉིན་ཐེ་ཝན་གྱི་སྲིད་འཛིན་ལྕམ་ཚེ་ཡིན་ཝེན་གྱིས་ཐུགས་རྗེ་ཆེ་ཞུས་གནང་འདུག། ཐེ་ཝན་གྱིས་དུས་ཡུན་རིང་བོའི་རིང་རྒྱལ་ཁབ་གཞན་ནས་མཚོ་འོག་དམག་གྲུ་ཉོ་ཐབས་བྱས་ཡོད་མོད། ཡིན་ན་ཡང་རྒྱ་ནག་གཞུང་གིས་ཕྱི་འབྲེལ་འབྲེལ་ལམ་ཐོག་ནས་ཐེ་ཝན་ལ་དམག་གི་མཁོ་ཆས་རིགས་ཕྱིར་ཚོང་བྱ་རྒྱུར་འགོག་རྐྱེན་སྣ་ཚོགས་བཟོས་ནས། ཐེ་ཝན་གྱིས་ཕྱི་རྒྱལ་ནས་དམག་གི་མཁོ་ཆས་རིགས་དང་དམིགས་བསལ་མཚོ་འོག་དམག་གི་གྲུ་གཟིངས་རིགས་ཉོ་སྒྲུབ་བྱ་རྒྱུར་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་པར་བརྟེན། ལྕམ་ཚེ་ཡིན་ཝེན་གྱིས་ཐེ་ཝན་གྱི་སྲིད་དབང་བཟུང་བའི་རྗེས། ཐེ་ཝན་གཞུང་གིས་རང་ཉིད་ཀྱིས་མཚོ་འོག་དམག་གྲུ་བཟོ་སྐྲུན་བྱ་རྒྱུའི་འཆར་གཞི་བཏོན་ནས། གཞན་ལ་རེ་མི་དགོས་པར་ཐེ་ཝན་རང་ཉིད་ཀྱིས་དམག་གྲུའི་རིགས་བཟོ་སྐྲུན་ལས་འཆར་བཏོན་ཡོད། ལོ་ངོ་གཅིག་ཙམ་གྱི་གོང་ཐེ་ཝན་གྱི་མཚོ་འོག་དམག་གི་གྲུ་གཟིངས་བཟོ་སྐྲུན་ལས་འཆར་དེའི་ནང་མཉམ་ཞུགས་བྱ་འདོད་ཡོད་པའི་ཨ་རིའི་དམག་གྲུ་བཟོ་སྐྲུན་ཚོང་དོན་ལྷན་ཁང་ཁག་ཅིག་གིས་ཨ་རིའི་ཕྱི་སྲིད་ལྷན་ཁང་དུ་ཐེ་ཝན་ལ་མཚོ་འོག་དམག་གི་གྲུ་གཟིངས་བཟོ་སྐྲུན་གྱི་ཚན་རིག་ལག་རྩལ་ལ་སོགས་པའི་དགོས་མཁོ་མཁོ་སྤྲོད་བྱ་རྒྱུར་བཀའ་འཁྲོལ་བྱས་ཡོད་པ་དང་། མཐར་ཨ་རི་གཞུང་གིས་ཨ་རིའི་ཁེ་ལས་ཁང་གིས་ཐེ་ཝན་ལ་མཚོ་འོག་དམག་གྲུ་བཟོ་སྐྲུན་གྱི་ལག་རྩལ་རིགས་ཚོང་སྒྱུར་བྱ་ཆོག་པའི་ཆོག་མཆན་སྤྲད་ཡོད་པ་རེད། ཐེ་ཝན་སྲིད་འཛིན་ལས་ཁང་གིས་ཕྱི་ཚེས་7ཉིན་ཨ་རི་གཞུང་གི་ཐག་གཅོད་དེར་དགའ་བསུ་ཞུས་ཡོད་པ་དང་འབྲེལ། ཐག་གཅོད་དེས་ཐེ་ཝན་གྱི་རང་སྲུང་གི་ནུས་པ་མཐོ་རུ་གཏོང་རྒྱུར་ཕན་ཐོགས་ཡོང་རྒྱུ་མ་ཟད། ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་ཞི་བདེ་བརྟན་ལྷིང་ཡུན་གནས་ཐུབ་རྒྱུར་ཡང་ཕན་ཐོགས་ཡོང་རྒྱུ་ཡིན་པའི་སྐོར་བརྗོད་ཡོད་གི། ཧོང་ཀོང་གི་འགྲོ་བ་མིའི་ཐོབ་ཐང་ལས་འགུལ་བ་ཚོས་རྒྱ་ནག་གཞུང་གིས་ཆབ་སྲིད་བཙོན་མ་རྣམས་གློད་གྲོལ་གཏོང་རྒྱུ་དང་། བཙོན་འཇུག་དང་དོ་དམ་འོག་ཡོད་པ་རྣམས་ཁྲིམས་རྩོད་པ་དང་ཐུག་འཕྲད་བྱེད་དགོས་པའི་དགོས་འདུན་བཏོན་ནས་ཁྲོམ་སྐོར་རྔམ་སྟོན་ལས་འགུལ་ཞིག་སྤེལ་ཡོད་གི། ཚེས་7ཉིན་ཧོང་ཀོང་གི་གསར་འགྱུར་བརྒྱུད་ལམ་ཁག་གི་ཐོག་གནས་ཚུལ་སྤེལ་བ་ལྟར་ན། ཧོང་ཀོང་ནང་ཡོད་པའི་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ཚོགས་པ་དང་དམངས་གཙོ་དོན་གཉེར་བའི་ཚོགས་སྡེ་ཁག་དེ་བཞིན་ཧོང་ཀོང་གི་གྲོས་ཚོགས་འཐུས་མི་ཁག་ཅིག་བཅས་མཉམ་འབྲེལ་ཐོག་ནས། ཧོང་ཀོང་ནང་ཡོད་པའི་རྒྱ་ནག་འབྲེལ་མཐུད་ལས་ཁང་གི་མདུན་དུ། རྒྱ་ནག་གཞུང་གིས་འཛིན་བཟུང་དང་བཀག་ཉར་བྱེད་བཞིན་པའི་ཆབ་སྲིད་བཙོན་མ་རྣམས་གློད་གྲོལ་དགོས་པའི་དགོས་འདུན་བཏོན་ཡོད་འདུག། རྔམ་སྟོན་གྱི་ལས་འགུལ་ནང་ཞུགས་མཁན་ཚོས་རྒྱ་ནག་གཞུང་གིས་གློད་གྲོལ་དགོས་པའི་ཆབ་སྲིད་བཙོན་མའི་མིང་གིས་བོས་ཡོད་པའི་ཁོངས་སུ། རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་རྩོད་པ་ཝང་ཆན་ཀྲང་2015ལོའི་ཟླ་7པའི་ཚེས་9ཉིན་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་དང་ཁྲིམས་རྩོད་པ་བརྒྱ་གྲངས་ཤིག་དུས་གཅིག་ཏུ་འཛིན་བཟུང་བྱས་པའི་སྐབས་མཉམ་དུ་འཛིན་བཟུང་བྱས་ཏེ། ད་བར་དུ་གར་སོང་ཆ་མེད་དུ་གྱུར་ནས་ཉིན་གྲངས་1000འགྲོ་གི་ཡོད་པ་རེད། ཆ་རྐྱེན་གང་ཡང་མེད་པའི་འོག་ནས་ཝང་ཆན་ཀྲང་གློད་གྲོལ་གཏོང་དགོས་པའི་དགོས་འདུན་བཏོན་ཡོད་གི། དེ་བཞིན་དུ་2014ལོའི་ཧོང་ཀོང་གི་ཆར་གདུགས་གསར་བརྗེའི་ལས་འགུལ་ལ་རྒྱབ་སྐྱོར་བྱེད་མཁན་འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་ཝུ་ཝེ་ཁྲིན་ད་ལོའི་ཕྱི་ཟླ་དང་པོ་ནས་བཟུང་དོ་དམ་འོག་བཞག་སྟེ། ཁྲིམས་རྩོད་པ་དང་ཐུག་འཕྲད་བྱེད་འཇུག་གི་མེད་པའི་སྐོར་བཏོན་ཡོད་གི། ཨ་མེ་རི་ཀའི་ཁྲིམས་འཛིན་མི་སྣས་སོ་མ་ར་མཛའི་ཁང་པ་100ལྷག་ལ་ཞིབ་བཤེར་ལས། རྒྱ་ནག་པས་ཨ་རི་ནས་ཁང་པ་ཉོས་ནས་སོ་མ་ར་མཛའ་བཏབ་ཡོད་པའི་གནས་ཚུལ་ཤེས་ཡོད་པ་དང་། དེ་ནི་ཨ་རིའི་ལོ་རྒྱུས་སུ་སྡོད་ཁང་བྱང་རྒྱུད་དུ་བེད་ལོག་ཏུ་སྤྱད་པའི་གྱོད་དོན་ཆེ་ཤོས་དེ་ཡིན་ཞིང་། སྡོད་ཁང་དེ་དག་གི་ཁྲོད་མང་ཆེ་བའི་བདག་པོ་རྒྱ་ནག་ཧྥུ་ཅན་ནས་ཡོང་བའི་རྒྱ་རིགས་ཡིན་འདུག། འདས་པའི་ཉིན་ཤས་སུ་ཨ་རི་དབུས་ས་གཉིས་ཀྱི་ཁྲིམས་འཛིན་པ་མང་བོ་ཞིག་རྐང་བཙུགས་ནས་ ཨ་རིའི་ཁ་ལི་ཧྥོ་ནི་ཡའི་མངའ་སྡེའི་རྒྱལ་ས་ས་ཁ་ར་མན་ཐོ་རུ་སོང་ནས། རྒྱ་རིགས་དུག་ཚོང་བས་བེད་ལོག་སྤྱད་པའི་སྡོད་ཁང་མང་བོ་ཞིག་གཞུང་བཞེས་དང་ཁྲིམས་གཏུག་བྱས་ཡོད་པ་རེད། རྒྱ་རིགས་ཁྲིམས་འགལ་ཤོག་ཁག་དེས་ཕྱིའི་དངུལ་ལོར་བཀོལ་ནས་ཨ་མེ་རི་ཀར་གཞི་རྒྱ་ཆེན་པོས་སྡོད་ཁང་ཉོ་སྒྲུབ་བྱས་རྗེས། སྡོད་ཁང་དེ་དག་གི་ནང་སོ་མ་རན་ཛ་ཞེས་པའི་དུག་རྩྭ་བཏབ་ཡོད་པས། དེ་ནི་འཆར་གཞི་ཡོད་པའི་ཁྲིམས་འགལ་བྱ་སྤྱོད་ཅིག་ཡིན་སྟབས། ཞིབ་བཤེར་ལས་འགུལ་དེར་ཨ་རིའི་དབུས་ས་གཉིས་ཀྱི་འབྲེལ་ཡོད་ཁྲིམས་འཛིན་པ་རྣམས་དང་། དེ་མིན་དབུས་དཔྱ་ཁྲལ་ལྷན་ཁང་དང་། དབུས་རྟོག་དཔྱོད་ལས་ཁང་། དབུས་དུག་རྫས་སྔོག་བཤེར་ལས་ཁང་། བསྒྱུར་སྤོ་ལས་ཁང་གི་འབྲེལ་ཡོད་དཔོན་རིགས། ཉེན་རྟོག་པ་སོགས་གློ་བུར་རྡུང་རྡེག་དང་སྔོག་བཤེར་ལས་འགུལ་དེའི་ནང་མཉམ་ཞུགས་གནང་ནས། སོ་མ་རན་ཛ་དུག་རྩྭ་བཏབ་ཡོད་པར་དོགས་གཞི་ཡོད་པའི་སྡོད་ཁང་70་ལྷག་ལ་སྔོག་བཤེར་བྱས་ཡོད་འདུག་དེ་བཞིན་སྡོད་ཁང་100་ལྷག་གཞུང་བཞེས་བྱ་རྒྱུའི་ཁྲིམས་གཏུག་བྱས་ཡོད་ཅིང་། ལས་འགུལ་སྐབས་ཁྲིམས་འཛིན་པས་སོ་མ་རན་ཛའི་དུག་རྩྭ་རྐང་ཁྲི་6་དང་། དུག་རྫས་སུ་བཟོས་ཟིན་པའི་སོ་མ་རན་ཛ་སྤྱི་རྒྱ་200། ལག་ཆ་15་བཅས་རྙེད་སོན་བྱུང་ཡོད་འདུག་ཐེངས་འདིའི་གློ་བུར་དུ་སྔོག་བཤེར་ལས་འགུལ་དེ་2014་ལོ་ནས་འགོ་ཚུགས་པའི་ཞིབ་བཤེར་ལས་དོན་ཞིག་གཞི་རྩ་བྱས་ཤིང་། རྟོག་ཞིབ་སྐབས་སྡོད་ཁང་དེ་དག་མང་ཆེ་བའི་ཉོ་མཁན་རྒྱ་ནག་ཧྥུ་ཅན་གྱི་རྒྱ་རིགས་ཡིན་པ་ཤེས་རྟོགས་བྱུང་འདུག་ཨ་རིའི་ཁྲིམས་འཛིན་ལྷན་ཁང་གི་གསལ་བསྒྲགས་ལ་གཞིགས་ན། སྡོད་ཁང་དེ་དག་སོ་མ་རན་ཛ་དུག་རྩྭ་ཆེད་བེད་སྤྱོད་ལོག་པར་སྤྱད་ཡོད་པ་དང་། སྡོད་ཁང་རེ་རེའི་ནང་ཉུང་མཐའ་ཡང་སོ་མ་རན་ཛའི་དུག་རྩྭ་རྐང་1000་བཏབ་ཡོད་འདུག་སྡོད་ཁང་དེ་དག་གིས་རྒྱུན་ལྡན་མ་ཡིན་པའི་གློག་བཀོལ་སྤྱོད་བཏང་སྟབས། འབྲེལ་ཡོད་ལས་ཁང་གིས་དོགས་པ་བསླངས་པ་དང་། སོ་མ་རན་ཛ་བཏབ་པའི་སྡོད་ཁང་དེ་དག་གིས་བ་གྲངས་ཧ་ཅང་མཐོ་བའི་གློག་ཤེལ་ཤེལ་རྡོ་དང་འཁོར་སྐྱོད་རླངས་འཁོར་མང་བོ་བཀོལ་ཡོད་པ་རེད། ཨ་རིའི་དབུས་དང་ས་གནས་གཉིས་ཀའི་ཁྲིམས་ལུགས་ལྟར་ན། སྡོད་ཁང་དུ་སོ་མ་རན་ཛ་དུག་རྩྭ་བཏབ་ན་བྱ་སྤྱོད་དེ་ཁྲིམས་འགལ་ཡིན་པ་རེད། གནས་ཚུལ་ནང་རྒྱ་ནག་ཧྥུ་ཅན་གྱི་རྒྱ་རིགས་ཡིན་པ་གླེང་བ་ཙམ་ལས། ཞིབ་ཕྲའི་གནས་ཚུལ་ཅི་ཡང་ཁ་གསལ་བཏོན་མེད་པས། རྒྱ་རིགས་དེ་དག་ཨ་རི་ན་ཡོད་པ་དང་། ཡང་ན་རྒྱ་ནག་ཧྥུ་ཅན་ན་ཡོད་པ་སོགས། དེ་བཞིན་དུ་སོ་མ་རན་ཛ་སྡོད་ཁང་དུ་བཏབ་པའི་བརྒྱུད་རིམ་སོགས་གནས་ཚུལ་ལ་རྒྱུས་ལོན་ཐུབ་མེད། གསན་མཁན་རྣམ་པ་ཚོ། འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན། བོད་ནང་གི་ཡུལ་ཤུལ་ཁྲི་འདུ་རྫོང་དུ་སློབ་མ་ཟུར་པ་རྣམས་ཕྱོགས་གཅིག་ཏུ་བསྡུས་ཏེ་དམག་སྦྱོང་བྱེད་དུ་བཅུག་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་གྱིས་བལ་ཡུལ་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས། ལོ་སྔོན་མའི་སྤྱི་ཟླ་12་པའི་ནང་བོད་ནས་གནས་ཚུལ་འབྱོར་གསལ་ནང་ལྟར་ན། སློབ་ཆེན་དང་སློབ་འབྲིང་འགྲིམ་མ་ཐུབ་པའི་སློབ་མ་དེ་དག་དེ་སྔ་མུ་མཐུད་དུ་སློབ་གྲྭར་འགྲོ་འདོད་ཡོད་ཀྱང་། སྐབས་དེར་དཔོན་རིགས་ཚོས་ལྟག་སྒོ་བརྒྱུད་ནས་མ་གཏོགས་སློབ་གྲྭར་འགྲོ་ཐུབ་ཀྱིན་མེད་པར་བརྟེན། རུལ་སུངས་ཀྱི་བྱ་སྤྱོད་ཀྱིས་མང་ཚོགས་ཆ་རྐྱེན་མེད་མཁན་དང་འབྱོར་མེད་བྱིས་པ་རྣམས་རང་ཁྱིམ་ནས་མི་འདུག་ཐབས་མེད་བྱུང་ཡོད་ལུགས་དང་། ད་ལྟ་སློབ་ཟུར་རྣམས་ཕྱིར་སློབ་གྲྭར་ཡོང་ནས་ཉིན་གྲངས་ཁ་ཤས་ལ་སློབ་མ་ཡིན་པའི་རྣམ་འགྱུར་སྟོན་དགོས་ཞེས་བཙན་འདེད་ཡང་ཡང་བྱས་ཏེ། ས་གནས་དཔོན་རིགས་ཚོས་ལྐོག་ཟའི་གནད་དོན་ལྷང་ལ་མི་འབུད་པའི་ཆེད་དང་། རང་སྐྱོན་ཚང་མ་འགེབས་སྲུང་གི་ཆེད་གོང་རིམ་ནས་ཡོང་མཁན་གྱི་མཐོ་རིམ་མི་སྣར་སྟོན་རྒྱུ་ཞིག་དགོས་གལ་ལ་དམིགས་ནས། ཟླ་བ་སྔོན་མའི་ནང་དུ་བོད་ནང་གི་ཡུལ་ཤུལ་ཁྲི་འདུ་རྫོང་གི་མངའ་ཁོངས་ཀྱི་སློབ་ཟུར་མང་པོ་ཞིག་བསྡུས་ཏེ། སློབ་གྲྭའི་རྩེད་ཐང་དུ་དམག་སྦྱོང་བྱེད་དུ་འཇུག་བཞིན་པའི་བརྙན་ཐུང་དུམ་བུ་ཞིག་འདི་གར་བཏང་འབྱོར་བྱུང་བ་དང་ཆབས་ཅིག་བོད་ནང་གི་བོད་མི་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་ཞིབ་ཕྲའི་གནས་ཚུལ་མཁོ་སྤྲོད་གནང་རྒྱུར། དེ་ལྟར་གནས་ཚུལ་མཁོ་སྤྲོད་པ་ཁོང་གིས་བརྗོད་དོན་ལྟར་ན། ཡུལ་ཤུལ་ཁྲི་འདུ་རྫོང་གཅིག་གི་མངའ་ཁོངས་ཀྱི་སྡེ་བ་14་ཡས་མས་ཀྱི་ནང་གི་སློབ་ཟུར་སློབ་མ་གྲངས་ཕལ་ཆེར་300་ལྷག་ཅིག་ཁྲི་འདུ་རྫོང་ཐོག་ཏུ་བཙན་གྱིས་བསྡུ་རུབ་ཀྱིས་ཉིན་ལྟར་སློབ་གྲྭའི་རྩེད་ཐང་དུ་དམག་སྦྱོང་འདྲ་བྱེད་དུ་འཇུག་བཞིན་ཡོད་པ་དང་། སློབ་ཟུར་དེ་དག་ནི་དུས་རྒྱུན་ཁྱིམ་བཟའ་ཚང་གི་འཚོ་བ་རོལ་ནས་སྡོད་མཁན་ཕལ་ཆེ་བ་དང་། དགོན་པ་ཁག་ཏུ་སོང་ནས་གྲྭ་བ་དང་བཙུན་མ་བྱས་ནས་སྡོད་མཁན་དེ་འདྲ་རེད་ལ། དུས་ཡུན་ཅི་འདྲ་ཞིག་ལ་དེ་ལྟར་དམག་སྦྱོང་བྱས་ནས་འདུག་དགོས་མིན་གནས་སྐབས་གསལ་ཁ་མེད་ཀྱང་། ཕལ་ཆེར་གོང་རིམ་ནས་ལྟ་སྐོར་དུ་ཡོང་བའི་སྐབས་སུ། སློབ་ཟུར་བ་དེ་དག་སློབ་མ་ཡིན་པའི་ར་སྤྲོད་ཐུབ་པའི་རྣམ་པ་ཞིག་སྟོན་ཆེད་དུ་ཡིན་པ་འདྲ། དེ་སྔ་ཡིན་ན་སློབ་གྲྭར་འགྲོ་འདོད་ཡོད་ཀྱང་འགྲོ་མ་ཐུབ་པ་དང་། ད་ལྟ་སློབ་གྲྭ་ལས་ཁྱིམ་བཟའ་ཚང་གི་སྟེང་ལ་བརྒྱབ་བསྡད་ཡོད་པ་ཡིན་སྟབས། བཙན་དབང་གིས་སློབ་གྲྭའི་ནང་དུ་བསྡུ་རུབ་བྱས་ནས་བཞག་འདུག་ཅེས་བརྗོད་སོང་། ད་ལོ་མི་ཁ་རོན་ད་གྲྭ་བ་ནས་ཁ་ལོ་ན་དེ་ཕ་ཤི་ད་300་ཡས་མས་དེ་འདྲ་སེམས་གི་སེ་ད་ལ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 ་ཡིན་ན་ད་ཀུ་ཤི་ད་སུ་གྲྭ་བ་ད་ཕ་ཡུལ་དེ་ཨ་བ་ནས་ཀུ་ཤི་དེ་ད་ཕ་བུ་ནས་ད་སོང་ཤི་ཡོད་ས་རེད། གཞན་ཡང་མུ་མཐུད་དུ་གནས་ཚུལ་རྒྱུས་ལོན་བྱུང་བ་ལྟར་ན། ཡུལ་ཤུལ་ཁྲི་འདུ་རྫོང་གི་དཔོན་རིགས་ཚོས་བཀོད་ཁྱབ་ལྟར་བཙན་གྱིས་བསྡུ་རུབ་བྱས་པའི་སློབ་ཟུར་དེ་དག་གི་ཁྲོད་དུ་ཕལ་ཆེ་བ་དགེ་འདུན་པ་དང་བཙུན་མ་ཡིན་འདུག་པ་དང་། དེ་དག་གི་ཡོང་ཁུངས་ནི་སྲིད་སྐུར་དགོན་པ་དང་ཤུལ་མ་དགོན་པ། སྒྲུབ་བརྒྱུད་དགོན་པ་བཅས་ཀྱི་དགེ་འདུན་པ་དང་། དེ་བཞིན་སྒྲུབ་བརྒྱུད་བཙུན་དགོན་གྱི་བཙུན་མ་བཅས་ཡིན་འདུག་ལ། ད་ལྟ་དམག་སྦྱོང་བྱེད་པའི་སྐབས་སུ་དགེ་བཙུན་ལ་ལ་ཞིག་གིས་གནས་སྐབས་དགོས་དབང་གི་ཆེད་དུ་སྐྱ་ཆས་གྱོན་ནས་བསྡད་ཡོད་པ་དང་། དགེ་བཙུན་ཕལ་ཆེ་བས་ན་བཟའ་མུ་མཐུད་དུ་མ་ཕུད་པར་གྱོན་ནས་དམག་སྦྱོང་བྱེད་བཞིན་ཡོད་པ་རེད་འདུག་ལ། མང་ཚོགས་ནང་གླེང་སློང་གི་སྐད་ཆ་ཞིག་ནི། དུས་ཡུན་རིང་བོ་ཞིག་ལ་དེ་ལྟར་དམག་སྦྱོང་བྱེད་དུ་འཇུག་འཆར་མེད་པར། ཟླ་ངོ་1་ཡས་མས་ཀྱི་རྗེས་སུ་སློབ་མ་ཟུར་པ་དེ་དག་ཕྱིར་རང་རང་སར་འགྲོར་འཇུག་རྒྱུ་ཡིན་པ་དང་། ལོ་རྗེས་མར་ཡང་དེ་ལྟར་འཚོགས་དགོས་ལུགས་བརྗོད་བཞིན་ཡོད་འདུག་པ་དང་། གལ་ཏེ་ས་གནས་དཔོན་རིགས་ཀྱི་བཀོད་ཁྱབ་ལྟར་ལག་བསྟར་གྱིས་སློབ་གྲྭའི་ནང་དུ་མ་ཡོང་ཚེ། ཁྱིམ་ཚང་གི་འཚོ་བའི་ཡོང་ཁུངས་དབྱར་རྩྭ་དགུན་འབུ་འཐུ་རུ་མི་འཇུག་པ་མ་ཟད། ད་དུང་དཔལ་འབྱོར་གྱི་ཉེས་ཆད་གཅོད་རྒྱུ་ཡིན་པར་བརྟེན། སློབ་མ་ཟུར་པ་དེ་དག་སྐྱ་སེར་ཕོ་མོ་དབྱེ་བ་མེད་པར་ས་གནས་དཔོན་རིགས་ཚོའི་བཀའ་རྒྱ་ལྟར་མི་ཡོང་ཐབས་མེད་དུ་གྱུར་ཡོད་པ་རེད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ཡིན། གསན་མཁན་རྣམ་པ་ཚོ། ཁྱེད་རྣམ་པས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། ང་སྟག་ལྷ་རྒྱལ་ཡིན། གཞུག་ནས་མུ་མཐུད་ནས་གསར་འགྱུར་བཤད་ཀྱི། རྒྱ་ནག་གི་ཁམས་དཀར་བང་མཛོད་ཅིག་གིས་སྤེལ་བའི་ཧ་ཅང་ཡ་མཚར་ཆེ་བའི་ཁམས་དཀར་བསྡུ་ལེན་གྱི་ཁྱབ་བསྒྲགས་ཤིག་ཏུ། ཁམས་དཀར་གྱིས་ཨ་རིའི་གུང་ཁྲན་ཏང་ཡིན་དགོས་པའི་དགོས་འདུན་བཏོན་འདུག་དེ་ཡང་ཧྥ་རན་སི་གསར་ལས་ཁང་གིས་སྤེལ་གཏོང་གནས་ཚུལ་ནང་། ཟླ་4་པའི་ཚེས་4་ཉིན་པེ་ཅིན་གཙུག་ལག་སློབ་གྲྭ་ཆེན་མོའི་སྨན་ཁང་ཨང་3་པས་འགྲོ་བ་མིའི་ཁམས་དཀར་བསྡུ་ལེན་བྱ་རྒྱུའི་ཁྱབ་བསྒྲགས་ཤིག་སྤེལ་ཡོད་པ་དང་། ཁྱབ་བསྒྲགས་དེའི་ནང་ཁམས་དཀར་ཞལ་འདེབས་དང་བླངས་པར་བཏོན་པའི་ཆ་རྐྱེན་གྱི་ཁོངས་སུ། སྤྱི་ཚོགས་རིང་ལུགས་ལ་དགའ་ཞེན། གུང་ཁྲན་ཏང་གི་འགོ་ཁྲིད་ལ་སྲུང་སྐྱོབ། གུང་ཁྲན་ཏང་གི་ལས་དོན་ལ་བློ་དཀར་བ། སྤྱོད་པ་ཚུལ་དང་ལྡན་པ། སྒྲིག་ལམ་བརྩི་ཞིང་ཁྲིམས་ལུགས་སྲུང་བ། ཆབ་སྲིད་ཀྱི་གནད་དོན་གཅིག་ཀྱང་མེད་པ་བཅས་སོགས་དགོས་འདུན་བཏོན་ཡོད་པ་རེད། ཡིན་ན་ཡང་པེ་ཅིན་སློབ་ཆེན་སྨན་ཁང་ཨང་3་པས་ཁྱབ་བསྒྲགས་དེའི་ནང་དོན་ཚེས་6་ཉིན་བཟོ་བཅོས་བརྒྱབ་ནས། གོང་ཞུས་གུང་ཁྲན་ཏང་ལ་དགའ་ཞེན་མཚོན་པའི་ཆ་རྐྱེན་དེ་དག་བསུབས་ཡོད་པ་དང་། དེའི་ཚབ་ཏུ་བྱམས་སེམས་ཅན་དང་སྤྱི་སེམས་ཅན་ཞེས་བཀོད་ཡོད་འདུག་སྤྱིར་བཏང་བཤད་ན། ཁམས་དཀར་དེ་སྐྱེ་ཁམས་རིག་པའི་རྣམ་གཞག་ཁོ་ནར་གཏོགས་པ་ལས། ཆབ་སྲིད་དང་སྤྱི་ཚོགས་སོགས་སུ་འབྲེལ་བ་སྤུ་ཙམ་ཡང་མེད་མོད། འོན་ཀྱང་དེང་གི་རྒྱ་ནག་གི་གནས་སྟངས་དང་། ནང་སྒོས་སུ་ཞི་ཅིན་ཕིང་གི་དུས་རབས་འདིར། ཡོད་ཚད་ཀྱི་རུས་མིང་གུང་ཁྲན་ཏང་ཡིན་དགོས་ལ། དཔེར་ན། གསར་འགྱུར་སྨྱན་བྱད་ཁག་གི་རུས་གུང་ཁྲན་ཏང་ཡིན་དགོས་པ། ཁེ་གཉེར་ལས་ཁང་ཁག་གི་རུས་གུང་ཁྲན་ཏང་ཡིན་དགོས་པ་ལ་སོགས་པས་མཚོན་པའི་དེང་གི་དུས་རབས་འདིར། ཐ་ན་འགྲོ་བ་མིའི་ཁམས་དཀར་གྱི་རུས་ཀྱང་གུང་ཁྲན་ཏང་ཡིན་དགོས་པའི་དེ་འདྲའི་ཡ་མཚར་ཆེ་བའི་གནས་ཚུལ་བྱུང་གི་ཡོད་པ་རེད། པེ་ཅིན་སློབ་ཆེན་གྱི་སྨན་ཁང་ཨང་3་པའི་ཁྱབ་བསྒྲགས་དེ་མཐོང་མ་ཐག་དེ་ངོ་མ་ཡིན་རྒྱུ་མ་རེད། མི་དྲན་རིག་རྒོད་པོ་ཅན་ཞིག་གིས་རྩེད་མོ་བསླངས་པ་ཡིན་རྒྱུ་རེད་བསམ་བྱུང་། སྟབས་མ་ལེགས་པ་ཞིག་ལ། དེ་ངོ་མ་ཡིན་པ་མ་ཟད། ད་དུང་པེ་ཅིན་གཙུག་ལག་སློབ་གྲྭ་ཆེན་མོའི་སྨན་ཁང་ཨང་3་པས་སྤེལ་བའི་ཁྱབ་བསྒྲགས་ཤིག་རེད། ཁྱབ་བསྒྲགས་དེ་མཐོང་མ་ཐག་རིག་གནས་གསར་བརྗེ་ཆེན་པོའི་ཚོར་བ་ཞིག་མི་རྣམ་པ་ངང་གིས་སྐྱེ་རུ་བཅུག་ཡོད་ལ། དེ་ཡང་རིག་གསར་སྐབས། ཨ་ཕ་དཔའ་བོ་ཡིན་ན་བུ་ཆུང་ཕོ་རྒོད་ཡིན། ཨ་ཕ་ངོ་ལོག་ཡིན་ན་བུ་ཆུང་ལྟས་ངན་ཡིན་ཞེས་པའི་གདུང་རྒྱུད་སྨྲ་བ་དེ་རེད། རིག་གསར་སྐབས་ཀྱི་གདུང་རྒྱུད་སྨྲ་བ་དེ་སློབ་འབྲིང་སློབ་མས་གང་བྱུང་མང་བྱུང་བྱས་པའི་གླེན་རྟགས་ཤིག་ཡིན་མོད། འོན་ཀྱང་། དེ་རིང་སྐད་གྲགས་ཆེ་བའི་པེ་ཅིན་གཙུག་ལག་སློབ་གྲྭ་ཆེན་མོའི་སྨན་ཁང་ཨང་3་པའི་ཆེད་ལས་རིག་པ་བས་འདི་ལྟ་བུའི་དགོད་བྲོ་བའི་ལས་དག་སྤེལ་བ་ལ། ཨ་ཁ་ཁ་ཡ་མཚར་ཆེ་བ་ལ་ཟེར་རྒྱུ་ལས་གཞན་མེད་ཅེས་དཔྱད་བརྗོད་པས་གསུངས་གནང་ཡོད་པ་རེད། བལ་ཡུལ་གྱི་སྲིད་བློན་ཤར་མ་ཨོ་ལི་ལགས་རྒྱ་གར་གྱི་རྒྱལ་ས་ལྡི་ལིར་གཞུང་དོན་ཕྱོགས་ཕེབས་གནང་བཞིན་པ་དང་། རྒྱ་གར་གྱི་ཚོང་པ་ཚོས་བལ་ཡུལ་ནང་ཚོང་གི་ལས་གཞི་དང་མ་རྩ་འཛུགས་འཇོག་གནང་རྒྱུའི་ཁོར་ཡུག་བཟང་བོ་བསྐྲུན་ཡོད་པས། ཚོང་ལས་གཞི་རྒྱ་ཆེ་རུ་གཏོང་དགོས་པའི་འབོད་སྐུལ་གནང་འདུག་རྒྱ་གར་དང་བལ་ཡུལ་གཉིས་ཁྱིམ་མཚེས་རྒྱལ་ཁབ་ཡིན་པ་མ་ཟད། ཆོས་དང་རིག་གཞུང་གི་འབྲེལ་བ་གཏིང་ཟབ་ཡོད་པས། རྒྱ་གར་ཚོང་བ་ཚོས་བལ་ཡུལ་ནང་ཚོང་ལས་གནང་རྒྱུར་སྟབས་བདེ་བོ་ཡོད། ལྷག་པར་དུ་དམར་ཤོག་ཚོགས་པར་རྒྱལ་ཡོངས་འོས་བསྡུའི་སྐབས་རྒྱལ་ཁ་ཐོབ་རྗེས། གཞུང་འཛིན་སྲ་བརྟན་འཛུགས་ཐུབ་པའི་ཁར། ཚོང་གི་བྱ་གཞག་ལ་གུ་ཡངས་དང་སྲུང་སྐྱོབ་སོགས་ཕྱོགས་ཐམས་ཅད་ནས་གནས་སྟངས་ཇེ་ལེགས་སུ་ཕྱིན་ཡོད་པ་འགྲེལ་བརྗོད་གནང་འདུག་ཡང་བལ་ཡུལ་དུ་ངལ་རྩོལ་བ་ཕོན་ཆེན་པོ་ཡོད་པ་དང་། ལས་གླ་ཡང་དམའ་མོ་ཡིན་པ་དང་། བལ་ཡུལ་གྱི་ཚོང་བ་དང་ཕྱི་རྒྱལ་གྱི་ཚོང་བ་གཉིས་བར་དབྱེ་འབྱེད་མེད་པའི་དཔལ་འབྱོར་སྲིད་ཇུས་གུ་ཡངས་ཡོད་ཁར། ཚོང་ཁྲལ་དང་ཡོང་འབབ་ཀྱི་ཆ་སོགས་ཀྱང་ཤིན་ཏུ་དམའ་བའི་ཁེ་ཕན་ཡོད་ལུགས་འགྲེལ་བརྗོད་གནང་འདུག་རྒྱ་གར་གཞུང་གིས་རྒྱ་གར་དང་བལ་ཡུལ་གཉིས་བར་གྱི་མེ་འཁོར་ལྕགས་ལམ་དང་འགྲིམ་འགྲུལ་གཞུང་ལམ་སོགས་ཇེ་ལེགས་སུ་གཏོང་རྒྱུའི་ཁས་ལེན་གནང་ཡོད་གི། རྒྱ་གར་གྱིས་བལ་ཡུལ་གྱི་ཞིང་ལས་དང་སྐྱེ་ལྡན་སོ་ནམ། ས་ཞིང་བརྟག་དཔྱད། སོ་ནམ་རྨོ་འདེབས་སོགས་ཀྱི་རོགས་རམ་རྒྱ་གང་ཆེ་གནང་རྒྱུ་ཡིན་ལུགས་རྒྱ་གར་གྱི་སྲིད་བློན་ན་ར་དཱ་ར་མོ་དི་མཆོག་གིས་གསུངས་གནང་འདུག་རྒྱ་གར་གྱི་ཞེད་སྣང་གཙོ་བོ་ཞིག་ནི། བལ་ཡུལ་ནང་དམར་པོའི་གཞུང་གསར་འཛུགས་བྱུང་ཡོད་སྟབས། རྒྱ་ནག་དང་འབྲེལ་ལམ་ཤུགས་ཆེ་རུ་འགྲོ་ཉེན་ཡོད་པར་གཟིགས་ཀྱི་ཡོད་ཀྱང་། ས་བབ་ཀྱི་ཆ་ནས་བལ་ཡུལ་གྱི་ཕྱོགས་གསུམ་རྒྱ་གར་གྱིས་བསྐོར་ཡོད་པ་མ་ཟད། བལ་ཡུལ་གྱི་རྡོ་སྣུམ་ལ་སོགས་པའི་དགོས་མཁོ་རྒྱ་གར་ནས་མཁོ་འདོན་གནང་བཞིན་ཡོད་པ་རེད། ལྷག་པར་དུ་2015་ལོར་རྒྱ་གར་གྱིས་བལ་ཡུལ་ནང་རྨང་གཞིའི་འཛུགས་སྐྲུན་ཆེད་ཨ་སྒོར་ཐེར་འབུམ་1་བུ་ལོན་གཏང་རྒྱུའི་ཞལ་བཞེས་གནང་ཡོད་པ་རེད། ཡང་བལ་ཡུལ་གྱི་སྲིད་བློན་ཤར་མ་ཨོ་ལི་མཆོག་རྒྱ་གར་ནང་ཉིན་གྲངས་གསུམ་རིང་གཞུང་དོན་ཕྱོགས་ཕེབས་གནང་བཞིན་པ་དང་། ཁོང་གིས་དམར་པོ་རིང་ལུགས་གཞིར་བཟུང་སྒེར་བདག་ཅན་ཉུང་འཕྲི་གནང་རྒྱུའི་འདུན་པ་གཏན་ནས་མེད་པ་དང་། བལ་ཡུལ་ནང་ཚོང་ལས་གཉེར་རྒྱུར་གུ་ཡངས་སྲིད་ཇུས་བཟུང་རྒྱུར་གཏན་འཁེལ་ཡོད་པ་འགྲེལ་བརྗོད་གནང་བཞིན་ཡོད་པ་རེད། གསན་མཁན་རྣམ་རྒྱལ་ཚོ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། རྒྱལ་སྤྱིའི་འཕྲོད་བསྟེན་གྱི་ཉིན་མོར་བཞུགས་སྒར་རྡ་རམ་ས་ལར་འཕྲོད་བསྟེན་དང་སྒྲིག་འཛུགས་ཁག་གིས་སྨན་སྦྱིན་གནང་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བདེ་ཡིས་རྡ་ས་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས། ལོ་རྟག་པར་སྤྱི་ཟླ་4པའི་ཚེས་པ་7ཉིན་མོ་ནི་རྒྱལ་སྤྱིའི་འཕྲོད་བསྟེན་གྱི་ཉི་མ་ལ་གཏན་འབེབས་གནང་སྟེ། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་གཙོ་བོར་བྱས་ནས་ཡུལ་ལུང་གང་སར་འཕྲོད་བསྟེན་སྒྲིག་འཛུགས་འདྲ་མིན་ནས་ཉམ་ཐག་ལ་འཕྲོད་བསྟེན་གྱི་བརྟག་དཔྱད་དང་། སྨན་སྦྱིན་རྒྱ་ཆེར་གནང་སྲོལ་ཡོད་པ་ལྟར། ད་ལན་སྤྱི་ལོ་2018ལོ་གི་ཟླ་བ་4པ་གི་ཚེས་པ་7ཉིན་མོར་ཡང་། བཙན་བྱོལ་བོད་མིའི་ལྟེ་གནས་རྒྱ་གར་རྡ་རམ་ས་ལ་ཁུལ་དུ་འཛམ་གླིང་འཕྲོད་བསྟེན་ཉི་མ་སྲུང་བརྩི་མཚོན་པར། བོད་ཀྱི་སྨན་རྩིས་ཁང་དང་བདེ་ལེགས་སྨན་ཁང་། རྡ་རམ་ས་ལ་བདེ་དོན་དང་ཀུན་ཕན་ལས་ཁུངས། ས་གནས་རྒྱ་གར་སྨན་ཁང་བཅས་ནས་ནད་རིགས་ཀུན་ལ་སྨན་སྦྱིན་རྒྱ་ཆེར་གནང་ཡོད་པ་མ་ཟད། དམིགས་བསལ་འགོས་ནད་ཀྱི་རིགས་མཆིན་པའི་གཉན་ཚད་དང་གཉན་ནད་རེག་དུག་ཟ་ཁུ་གཅིན་སྙིའི་ན་ཚ་བཅས་ལ་རིན་མེད་ཀྱིས་བརྟག་དཔྱད་གནང་བཞིན་པ་དང་མཚུངས། ཁྲག་ཤེད་དང་མིག་སོ་དང་སེམས་ཁམས་ཀྱི་ན་ཚ་བཅས་ལ་ཡང་བརྟག་དཔྱད་སྨན་བཅོས་གནང་གི་ཡོད་པ་དང་། ལྷག་པར་ཉམ་ཐག་དང་སློང་མོ་བ་ཚོ་ལ་ཉིན་གུང་གི་ཟ་མ་ཡང་རིན་མེད་ཀྱིས་ཕུལ་གྱི་ཡོད་ཅིང་། དེ་ལ་བོད་ཀྱི་སྨན་རྩིས་ཁང་གིས་རྣམ་ཀུན་གྱི་ན་ཚ་ཀུན་ལ་སྨན་སྦྱིན་གནང་གི་ཡོད་པར། རྒྱ་གར་དང་བོད་མི་ཕྱི་རྒྱལ་བ་བཅས་ནད་པ་འདྲ་མིན་བཅར་མཁན་ཡོང་གི་ཡོད་ཅིང་། ཁོང་ཚོའི་སྨན་སྦྱིན་གྱི་སྐོར་སྨན་རྩིས་ཁང་གི་སྐལ་བཟང་ཟླ་བ་ལགས་ནས་ངོ་སྤྲོད་གནང་རྒྱུར། ད་ཉི་མ་བདུན་རིང་ལ་ཉི་མ་གཅིག་ལ་ང་ཚོ་ད་རེས་ད་རྒྱལ་སྤྱིའི་འཕྲོད་བསྟེན་ཉིན་མོ་ལ་ཉི་མ་གཅིག་རིང་ལ་བྱས་ཡིན་ཡང་དེ་ལ་ད་ཉི་མ་བདུན་རིང་ལ་སྨན་སྦྱིན་ཕུལ་བསྡད་ཀྱི་ཡོད་རེད། སྨན་རྩིས་ཁང་ནས་རྒྱུན་ལྡན་བརྟག་དཔྱད་གནང་བ་གཞིར་བཟུང་རྒྱལ་སྤྱིའི་འཕྲོད་བསྟེན་ཉིན་མོར་ཉི་མ་བདུན་གྱི་རིང་གསོལ་སྨན་ཕུལ་བསྡད་ཡོད་པ་དང་། སྤྱིར་བཏང་སྨན་རྩིས་ཁང་ནས་འདིའི་དུས་སུ་ཧི་མ་ལ་ཡའི་ཉིན་མོ་དང་། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་སྐབས་བཅས་སུ་ཡང་། ས་གནས་གཞན་ལ་སྨན་སྐོར་གོ་སྒྲིག་གིས་ཁོང་ཚོའི་བརྟག་དཔྱད་སྨན་སྦྱིན་ཕུལ་བསྡད་ཡོད་པ་དང་། ལྷག་པར་དུས་འཁོར་དབང་ཆེན་ལྟ་བུ་ལ་ཉི་མ་མང་བོར་སྨན་སྦྱིན་གནང་གི་ཡོད་པ་གི་སྐོར་གྱི་འགྲེལ་བརྗོད་གནང་སོང་ལ། གཞན་ཡང་ད་ལན་སྨན་སྦྱིན་གྱི་ལས་འགུལ་འདིས་ནད་པ་ཚོར་ཁ་ཡོད་ལག་ཡོད་ཀྱིས་ཕན་པ་དང་སྟབས་བདེ་ཡོང་གི་ཡོད་འདུག་ཅིང་། དེའི་སྐོར་ནད་པ་བླ་མ་བློ་བཟང་ལགས་ནས་འགྲེལ་བརྗོད་གནང་རྒྱུར། ད་དེ་ཕན་ཐོགས་ད་ཡོང་ཡས་ཡིན་རེད། ག་རེ་ཡིན་ཟེར་ན་ཕན་ཐོགས་ཆེན་པོ་ཡོང་གི་ཡོད་པ་དེ་ཚོར་སྣང་ག་རེ་འདུག་ཟེར་ན་ཅིག་སོ་སོའི་མཐོང་སྣང་ལ་ཡ་ད་དེའི་ནང་ལོགས་ལ་ཡ་དཔེར་ན་དཔལ་འབྱོར་གྱི་དཀའ་ངལ་ཆེ་སྨན་ཁང་རྒྱ་ཆེན་པོ་འགྲོ་ག་བསམ་ན་ཡང་འགའ་ཤས་ནི་དཔལ་འབྱོར་དཀའ་ངལ་ཆེ་དེ་ཉིད། ཡང་ཡུ་རོབ་སྤེན་ནས་ཡིན་པ་བཙུན་མ་བསྟན་འཛིན་སྒྲོལ་དཀར་ནས་ངོ་སྤྲོད་གནང་ན། མཚམས་མཚམས་ལ་བོད་སྨན་འདི་བེད་སྤྱོད་བཏང་གི་ཡོད། མཚམས་མཚམས་ལ་འདི་རྒྱ་གར་སྨན་འདི་བེད་སྤྱོད་བཏང་གི་ཡོད། གཉིས་ཆ་ཡག་པོ་འདུག་བསམ་གྱི་འདུག་སྨན་སྦྱིན་པ་ཚོས་ནད་པ་རྙིང་བ་སྤྱི་ཡོངས་ཀྱི་ཐོག་བོད་སྨན་དང་འགོས་ནད་ཀྱི་རིགས་ཕྱི་ལུགས་ཀྱི་བརྟག་དཔྱད་གནང་རྒྱུ། སེམས་ཁམས་རིག་པ་བའི་སྡེ་ཚན་ཟུར་བཀར་གྱིས་སེམས་ཁམས་སློབ་གསོ་གནང་རྒྱུ་སོགས་བཀོད་སྒྲིག་གནང་ཡོད་ལ། དེའི་སྐོར་ཀུན་ཕན་གྱི་འགན་འཛིན་སྤྱི་འཐུས་ཟླ་བ་ཚེ་རིང་ལགས་ནས་ངོ་སྤྲོད་གནང་རྒྱུར། དེ་རིང་དེའི་ནང་ལ་ཡང་བརྟག་དཔྱད་བྱས་ནང་ལ་ཡང་སྨན་རྩིས་ཁང་གི་སྡེ་ཚན་བྱས་ནས་ད་ཅིག་ན་ཚ་རྙིང་པ་ག་རེ་ན་དེའི་ཐོག་ལ་ཡང་བརྟག་དཔྱད་བྱེད་མཁན། བདེ་ལེགས་སྨན་ཁང་གི་གཅིན་སྙི་ན་ཚ་ཐོག་ལ་བརྟག་དཔྱད་བྱེད་མཁན། ཁོང་གིས་སྨན་རྩིས་ཁང་གི་སྡེ་ཚན་གྱིས་ན་ཚ་རྙིང་བ་གང་ཅིའི་ཐོག་བརྟག་དཔྱད་བྱེད་རྒྱུ་དང་། བདེ་ལེགས་སྨན་ཁང་གིས་གཅིན་སྙི་ན་ཚའི་སྐོར་བརྟག་དཔྱད་བྱེད་རྒྱུ། ན་ཚ་དེ་ནི་བོད་པའི་སྤྱི་ཚོགས་ཀྱི་ནང་དཀའ་ངལ་ཧ་ཅང་ཆེན་པོ་ཡོད་པས། དེ་ལ་གང་ལ་གང་འཚམ་གྱི་འགྲོ་སོང་འགྲོ་གི་ཡོད་ན་ཡང་། བདེ་ལེགས་སྨན་ཁང་དང་ང་ཚོ་མཉམ་རུབ་ཀྱིས་འགྲོ་སོང་དེ་མི་མང་གིས་བཏང་མི་དགོས་པར་བརྟག་དཔྱད་བྱ་རྒྱུ། དེ་བཞིན་སོ་ལ་བརྟག་དཔྱད་དང་མིག་ལ་བརྟག་དཔྱད་གནང་རྒྱུ། ལྷག་དོན་དུ་གཉན་ནད་རེག་དུག་ཨེ་ཙི་གི་དཀའ་ངལ་དེ། ང་ཚོའི་སྤྱི་ཚོགས་ནང་ལོ་རེ་བཞིན་མང་དུ་དང་དཀའ་ངལ་ཇེ་ཆེར་འགྲོ་གི་ཡོད་པས། དེ་ལ་བརྟག་དཔྱད་རྒྱ་གར་སྨན་ཁང་གིས་གནང་གི་ཡོད་པ་དང་། ཁྲག་ཤེད་དེ་བདེ་དོན་གྱི་འཕྲོད་བསྟེན་ལས་བྱེད་ནས་གནང་གི་ཡོད་པ་བཞིན། རྒྱ་གར་གྱི་སེམས་ཁམས་བདེ་མིན་ལ་སློབ་གསོ་རྒྱབ་མཁན་གྱི་སྡེ་ཚན་བཅས་ཡོད་པ་གི་སྐོར་ངོ་སྤྲོད་གནང་སོང་། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། གསན་མཁན་རྣམ་པ་ཚོ། འདི་ཨེ་ཤ་རང་དབང་རླུང་འཕྲིན་ཁང་ཡིན། དེ་རིང་གི་བུད་མེད་དང་སྤྱི་ཚོགས་ཞེས་པའི་ལེ་ཚན་ནང་དུ། ཉེ་ཆར་སྐུ་གྲོངས་པའི་བོད་དོན་རྒྱབ་སྐྱོར་བ་ཨ་མ་གྷི་རེ་སི་ལགས་ཀྱིས་བོད་ལ་བཅངས་པའི་གདུང་སེམས་མཉམ་སྐྱེད་དང་ལོ་མང་རིང་སྤེལ་བའི་ལས་འགུལ་བཅས་དང་འབྲེལ་བའི་གནས་ཚུལ་ཁག་ཅིག་རྡོ་རྗེ་མཚོས་ཕྱོགས་བསྒྲིགས་བྱས་པར་གསན་རོགས་གནང་། བརྩེ་བའི་གསན་མཁན་རྣམ་པ་སྐུ་ཁམས་བཟང་། ང་བུད་མེད་དང་སྤྱི་ཚོགས་ཞེས་པའི་ལེ་ཚན་འདི་གཙོ་སྐྱོང་བྱེད་མཁན་རྡོ་རྗེ་མཚོ་ཡིན། ལྕམ་གྷི་རེ་སི་སྤུ་རིན་ལགས་ཏེ། ཨ་རིའི་རྒྱལ་ས་མངའ་ཁུལ་གྱི་བོད་མི་ཚོས་ཨ་མ་གྷི་རེ་སི་ཞེས་འབོད་པ་ཁོང་ནི་ལོ་མང་རིང་ཁ་ཞེ་གཉིས་མེད་སྒོས་བོད་དོན་རྒྱབ་སྐྱོར་གནང་མཁན་ཨ་རི་བ་ཞིག་ཡིན་པ་དང་། ཉེ་ཆར་སྤྱི་ཟླ་3པའི་ཚེས་29ཉིན་ཨ་རིའི་ཝར་མོན་མངའ་སྡེའི་ནང་སྐུ་གྲོངས་ཡོད་ཅིང་དགུང་ལོ་77ཡིན་འདུག་ཕྱི་ཟླ་4པའི་ཚེས་2ཉིན་ཝར་མོན་ས་གནས་ཀྱི་བོད་མི་རྣམས་ཀྱིས་ བོད་པའི་ནང་ཆོས་ཀྱི་ལུགས་ལྟར་འདས་མཆོད་བསྒྲུབས་ཡོད་པ་མ་ཟད། ད་དུང་ཨ་མ་གྷི་རེ་སི་ལགས་ཀྱིས་ལོ་ངོ་བཅུ་ཕྲག་འགའི་རིང་ལྷག་བསམ་རྣམ་དག་གིས་བོད་དོན་རྒྱབ་སྐྱོར་གནང་བར་རྗེས་དྲན་དང་ཆེ་བསྟོད་མཚོན་ཆེད། ཁོང་གི་བུ་མོ་ཁི་སན་ཌི་ར་ལགས་ལ་བོད་ཀྱི་རྒྱལ་དར་ཞིག་དང་། བོད་ཀྱི་རྒྱལ་གླུའི་ཚིག་འབྲུ་ཡིག་ཐོག་ཏུ་བཀོད་པ་བཅས་ཕུལ་ཡོད་པ་དང་། སྐབས་དེར་ཁི་སན་ཌི་ར་ལགས་ཀྱིས་གསུངས་དོན། I feel so grateful to have the Burlington Tibetan community surrounding my mother as she passes into the spiritual realms. ཁོ་མོའི་ཨ་མ་འཇིག་རྟེན་འདི་དང་གྱེས་པའི་དུས་འདིར། བོད་མི་རྣམས་ཀྱིས་བརྩེ་སེམས་ཆེན་པོའི་ཐོག་ནས་ཨ་མ་ལགས་ཀྱི་མཐའ་བསྐོར་ནས་ནང་ཆོས་ཀྱི་ཆོ་གའི་ཐོག་ནས་བསྔོ་སྨོན་དང་འདས་མཆོད་བསྒྲུབས་པ་འདིས་སེམས་འགུལ་ཧ་ཅང་ཆེན་པོ་ཐེབས་བྱུང་ལ། འདི་ནི་ཨ་མ་ལགས་ཀྱི་སྨོན་འདུན་ཀྱང་ཡིན་པས་སེམས་བདེ་བོ་བྱུང་ཞེས་སོགས་འགྲེལ་བརྗོད་བྱས་ཡོད་པ་རེད། ཨ་རི་བ་ལྕམ་གྷི་རེ་སི་སི་པི་རིན་ལགས་ནི་འདི་ག་ཨ་རིའི་རྒྱལ་ས་ཝ་ཤིན་ཏན་མངའ་ཁུལ་དུ་སྐྱེས་ཤིང་། ཁོང་ནི་སྒྱུ་རྩལ་བ་ཞིག་ཡིན་པ་རེད། 2017་ལོར་ཝ་ཤིན་ཏན་ནས་ཁོང་གི་བུ་མོ་གནས་སྡོད་བྱེད་ཡུལ་ཝར་མོན་མངའ་སྡེའི་ནང་གནས་སྤོར་བྱས་ཡོད་པ་རེད། ཨ་མ་གྷི་རེ་སི་ལགས་ཀྱིས་དུས་རབས་སྔོན་མའི་ལོ་རབས་80འི་ནང་ནས་བཟུང་བོད་དོན་ཐོག་རྒྱབ་སྐྱོར་གནང་འགོ་བཙུགས་ཡོད་པ་མ་ཟད། འདི་ག་རྒྱལ་ས་ཝ་ཤིན་ཏན་དུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་ཞིག་ཀྱང་ཡིན་པ་རེད། ཨ་མ་གྷི་རེ་སི་ལགས་ནི་ཨ་རིའི་མི་མང་དཀྱུས་མ་གང་ཟག་སྒེར་བ་ཞིག་གིས་བོད་མིའི་རྒྱབ་ཏུ་ལངས་ནས་རོགས་སྐྱོར་གང་ཡོང་གནང་མཁན་གྲས་ཀྱི་གཅིག་ཡིན་སྐོར། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བུ་ཆུང་ཚེ་རིང་ལགས་ཀྱིས་འདི་གར་གསུངས་ཡོད། ཁོ་རང་ལྟ་བུ་ཅིག་རྒྱབ་སྐྱོར་གནང་པ་དེ་གིས་ཨ་མི་རི་ཀ་ནང་ལོགས་མི་མང་དཀྱུས་མ་ཅིག་གིས་བོད་པའི་དོན་དག་ལ་རྒྱབ་སྐྱོར་གནང་གི་ཡོད་པའི། ཁོང་གཅིག་པུས་ལོ་མང་རིང་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་ངོ་རྒོལ་གནང་ཡོད་ལ། ཨ་རི་ཙམ་མ་ཡིན་པར་འཛམ་གླིང་ཡུལ་གྲུ་ཁག་ཏུ་ཁོང་དང་ཁོང་འདྲ་བ་མི་མང་པོ་ཞིག་གིས་བོད་དོན་ཐོག་དོ་སྣང་ཆེན་པོས་རྒྱབ་སྐྱོར་བྱེད་བཞིན་ཡོད་པའི་སྐོར་མུ་མཐུད་མཚམས་སྦྱོར་གནང་བྱུང་། རྒྱ་ནག་གཞུང་གིས་བོད་མིའི་ཐོག་བཙན་གནོན་གྱི་བྱ་སྤྱོད་སྤེལ་བཞིན་པར་ངོ་རྒོལ་མཚོན་ཆེད། ཨ་མ་གྷི་རེ་སི་ལགས་ཀྱིས་1987་ལོའི་སྟོན་ཁ་ནས་བཟུང་ལོ་ངོ་20་ལྷག་གི་རིང་ཨ་རིའི་རྒྱལ་སར་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་གཟའ་འཁོར་རེ་རེའི་གཟའ་པ་སངས་ཀྱི་སྔ་དྲོ་ཁོང་གཅིག་པུས་བོད་མིར་གདུང་སེམས་མཉམ་སྐྱེད་ཐོག་ཕྱར་གྲུ་མཉམ་འདེགས་དང་བོད་ནང་གི་གནས་སྟངས་སྐོར་གསལ་འདོན་ཡོང་ཐབས་སུ་འབད་བརྩོན་གནང་ཡོད་པ་རེད། རྒྱ་ནག་གི་གཞུང་ཚབ་ཁང་གནས་སྤོར་མ་བྱས་གོང་སྟེ་2008་ལོའི་སྔོན་ལ། རྒྱ་ནག་གི་གཞུང་ཚབ་ཁང་དེ་རྒྱལ་སའི་གྲོང་ཁྱེར་དཀྱིལ་ལ་འགྲོ་སའི་ལམ་ཁ་ཆེ་བ་ཞིག་ཏུ་འཁེལ་ཡོད་ཅིང་། གཟའ་པ་སངས་ཀྱི་ཞོགས་པར་རྒྱུན་དུ་ཨ་མ་གྷི་རེ་སི་ལགས་ཀྱིས་བོད་ཀྱི་རྒྱལ་དར་ཞིག་དང་བཅས་རྒྱང་ངེར་ལངས་བསྡད་ཡོད་པ་རྒྱང་རིང་ནས་མཐོང་ཐུབ། 2006་ལོའི་གསུམ་པའི་ཚེས་31་སྟེ་གཟའ་པ་སངས་ཉིན་གྱི་ཞོགས་པར་ང་རང་ཆེད་དུ་ཨ་མ་གྷི་རེ་སི་ལགས་ཀྱི་ངོ་རྒོལ་བྱེད་ཡུལ་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་ཁོང་ལ་བཅར་འདྲི་བྱེད་དུ་ཕྱིན་པ་ཡིན་ལ། ཉིན་དེར་ཁོང་གིས་བོད་ཀྱི་རྒྱལ་དར་དང་ལྷན་དུ་སྐབས་དེར་རྒྱ་ནག་གི་བཙོན་འོག་ཏུ་ཡོད་པའི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེའི་སྐུ་པར་ཞིག་གི་ཐོག་ཁོང་གློད་གྲོལ་གཏོང་དགོས་ཞེས་བྲིས་ཡོད་པ་ཞིག་ཁྱེར་ནས། གཞུང་ལམ་བཞི་མདོའི་མཚམས་སུ་འཁེལ་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གི་མདུན་གྱི་ས་སྟོང་དེ་ངོ་རྒོལ་བྱེད་བཞིན་འདུག་ལ། ཁོང་གིས་སྐབས་དེར་ངོ་རྒོལ་དེ་ལྟར་སྤེལ་དགོས་དོན་སྐོར་ངོ་སྤྲོད་གནང་དོན། I'm standing in front of the Chinese embassy with a poster, Delek Rinpoche and the Tibetan flag, and to bring awareness to the people driving on Friday. ཁོང་གིས་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་བོད་ཀྱི་རྒྱལ་དར་དང་བདེ་ལེགས་རིན་པོ་ཆེའི་པར་བཅས་ཁྱེར་ནས་ལམ་ཁ་འདི་བརྒྱུད་ནས་ལས་ཁུངས་ཁག་ནང་ལས་ཀར་འགྲོ་མཁན་ཚོར་བོད་ནང་གི་གནས་སྟངས་ཤེས་རྟོགས་དང་བོད་མིའི་དཀའ་སྡུག་ཐོག་དོ་སྣང་ཡོང་ཆེད་མི་གཅིག་གི་ངོ་རྒོལ་ལས་འགུལ་འདི་སྤེལ་བཞིན་ཡོད་ཅེས་གསུངས་བྱུང་། ཨ་རིའི་2003་ལོའི་འབྲེལ་ཡོད་ཞིབ་འཇུག་ཅིག་ལས་རྒྱ་ནག་གཞུང་ཚབ་ཁང་གི་མདུན་གྱི་གཞུང་ལམ་དེའི་ཐོག་ཉིན་རེར་རླངས་འཁོར་ཆེ་ཆུང་འདྲ་མིན་ཁྲི་4་ལྷག་འགྲུལ་སྐྱོད་བྱེད་ཀྱི་ཡོད་པ་བཀོད་འདུག་ཨ་མ་གྷི་རེ་སི་ལགས་སྔོན་མ་སློབ་གྲྭར་ཡོད་པའི་སྐབས་སུ་བོད་ཀྱི་གྲོགས་པོ་དང་རྩོམ་པ་པོ་ལོ་ཝེལ་ཐོ་མ་སི་ཇུ་ནི་ཡར་ལགས་ཀྱིས་བོད་སྐོར་གྱི་གསུང་བཤད་གནང་ཡོད་ཅིང་། སྐབས་དེར་ཁོང་གིས་གདུང་སེམས་ཆེན་པོའི་སྒོ་ནས་སྔོན་མ་བོད་རྒྱ་ནག་གིས་བཙན་བཟུང་མ་བྱས་གོང་ཁོའི་ཨ་ཕ་དང་མཉམ་དུ་བོད་ནང་ཕྱིན་པའི་ལོ་རྒྱུས་སྐོར་ངོ་སྤྲོད་བྱས་བྱུང་ལ། དེས་སེམས་ལ་དམིགས་བསལ་གྱི་ཚོར་སྣང་ཟབ་མོ་ཞིག་སྐྱེས་བྱུང་། ཡིན་ནའང་ས་བོན་དེ་འབུས་རྒྱུར་ལོ་མང་པོ་ཞིག་འགོར་ཀྱང་། ཕྱིས་སུ་བོད་ནང་བོད་མིའི་ཞི་བའི་ངོ་རྒོལ་ཐོག་རྒྱ་ནག་གཞུང་གིས་དྲག་གནོན་བྱས་པའི་གནས་ཚུལ་རིགས་ཤེས་རྟོགས་བྱུང་བའི་རྗེས། བོད་ཀྱི་གནད་དོན་ཐོག་རྒྱབ་སྐྱོར་བྱེད་འདོད་ཀྱིས་ལས་དོན་ཞིག་བསྒྲུབ་རྒྱུའི་ཐད་ བསམ་བློ་བཏང་མཐར་ཞི་བའི་ངོ་རྒོལ་ལས་འགུལ་འདི་སྤེལ་རྒྱུའི་སེམས་ཐག་བཅད་པའི་བརྒྱུད་རིམ་སྐོར་ངོ་སྤྲོད་གནང་ཡོད། ལྕམ་གྷི་རེ་སི་སྤི་རིན་ལགས་ནི་1940ལོའི་ཟླ་བ་9པའི་ནང་ཨ་རིའི་རྒྱལ་ས་ཝ་ཤིན་ཏན་དུ་སྐྱེས་པ་དང་། ཁོ་མོའི་ཨ་ཕའི་ཁྱིམ་ཚང་ནི་སྔོན་མ་ཚགས་པར་ཁང་ཞིག་གི་བདག་པོ་ཡིན་འདུག་ཁོ་མོས་སྔོན་མ་རོ་ཌི་ཨའི་ལན་ཌི་བཟོ་བཀོད་སྒྱུ་རྩལ་སློབ་གྲྭར་སློབ་གཉེར་གྱིས་སློབ་གྲྭ་ཆེན་མོའི་ལག་ཁྱེར་བླངས་ཡོད་པ་དང་། ཕྱིས་སུ་རྒྱལ་ས་མངའ་ཁུལ་གྱི་ཆེ་བའི་ཆེ་སི་ས་གནས་སུ་གནས་སྡོད་བྱས་ཡོད་པ་མ་ཟད། ལོ་མང་རིང་རྒྱལ་ས་ཝ་ཤིན་ཏན་མངའ་ཁུལ་གྱི་མཐོ་འབྲིང་སློབ་གྲྭ་ཞིག་ཏུ་དགེ་རྒན་གྱི་ཕྱག་ལས་གནང་ཡོད་པ་རེད། ཁོང་གིས་དུས་རྒྱུན་སློབ་མ་ཚོར་བོད་ཀྱི་གནད་དོན་སྐོར་ངོ་སྤྲོད་གནང་ཡོད་པ་མ་ཟད། སྐབས་རེ་ཁོང་གི་སློབ་མ་ཚོའང་སློབ་ཁྲིད་མ་ཚོགས་གོང་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་ཁོ་མོ་དང་ལྷན་དུ་སྐར་མ་ཁ་ཤས་རིང་བསྡད་དེ། ཁོ་མོའི་ལས་འགུལ་ལ་རྒྱབ་སྐྱོར་གྱི་རྣམ་པ་སྟོན་ཐབས་བྱས་ཡོད་པ་ངོ་སྤྲོད་གནང་བྱུང་། ལྕམ་གྷི་རེ་སི་སྤི་རིན་ལགས་ཀྱིས་དབྱར་དགུན་སྟོན་དཔྱིད་ཀྱི་དུས་ཚིགས་བཞིར་དབྱེ་བ་མེད་པར་ངོ་རྒོལ་ལས་འགུལ་སྤེལ་བ་དེས་རྒྱ་ནག་གཞུང་ཚབ་ཁང་ཁོང་ཁྲོ་དང་ཞེ་འཁོན་གྱིས་འདུག་མི་བཟོད་པ་བྱུང་ནས། ལས་བྱེད་ཁག་ཅིག་གིས་ཁོང་ལ་གཤེ་གཤེ་གཏོང་བ་སོགས་ཀྱི་དཀའ་ངལ་ཡང་ཐེངས་མང་བཟོས་ཡོད་སྐོར་ཁོ་མོས་མུ་མཐུད་འགྲེལ་བརྗོད་གནང་ཡོད། One of them, several years ago, went in the Chinese embassy, came out and was furious with me. He was yelling, "Go home, go do something else." འདས་པའི་ལོ་ཟླ་དེ་དག་ནང་དཀའ་ངལ་ཐེངས་ཁ་ཤས་བྱུང་། ཐེངས་གཅིག་ལ་རྒྱ་ནག་གཞུང་ཚབ་ཁང་གི་ལས་བྱེད་ཅིག་སྒོ་ཕྱིར་ཐོན་ནས་ཁོ་མོའི་ཐོག་ཁོང་ཁྲོ་ཆེན་པོའི་རྣམ་འགྱུར་དང་བཅས་ཕྱིར་རང་ཁྱིམ་དུ་ལོག་རྒྱུགས། ཁྱོད་ཀྱིས་ལས་དོན་གཞན་མི་སྒྲུབ་པར་འདིར་ཡོང་ནས་གང་བྱེད་ཀྱི་ཡོད། ཁྱོད་ལྐུགས་པ་རེད་ལ་སོགས་དམའ་འབེབས་ཀྱི་སྡིགས་དམོད་བྱས་བྱུང་། སྐབས་དེར་གཞུང་ལམ་སྟེང་འགྲོ་བཞིན་པའི་རླངས་འཁོར་ཁ་ལོ་བ་དག་གིས་དུང་བརྡ་བརྒྱབ་སྟེ་ཁོ་མོར་རྒྱབ་སྐྱོར་ཡོད་པའི་རྣམ་འགྱུར་བསྟན་སོང་བས། ཁོ་མོས་རྒྱ་མི་དེ་ལ་ཁོ་ཚོས་ང་ལྐུགས་པ་རེད་བསམ་གྱི་ཡོད་པ་མ་རེད་ཅེས་བཤད་པ་ཡིན་ཟེར། ཨ་མ་གྷི་རེ་སི་ལགས་ཀྱིས་རྒྱ་ནག་གཞུང་ཚབ་ཁང་མདུན་གྱི་ངོ་རྒོལ་ལས་འགུལ་ཁོ་ན་ཙམ་མ་ཡིན་པར། གོ་སྐབས་ནམ་བྱུང་ལ་བོད་དོན་ལས་འགུལ་རིགས་ཀྱི་ནང་མཉམ་ཞུགས་བྱེད་མཁན་ཞིག་ཡིན་པ་མ་ཟད། མཚམས་རེ་ས་གནས་སློབ་གྲྭ་གཞན་དག་གིས་གདན་འདྲེན་གྱིས་འཚེ་མེད་ཞི་བའི་ལྟ་སྤྱོད་སྐོར་སོགས་ཀྱི་གཏམ་བཤད་ཡང་གནང་ཡོད་པ་རེད། ཉེ་སྔོན་ཕྱི་ཟླ་2པའི་ནང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ལོ་འདིའི་བདེན་པའི་སྒྲོན་མེ་ཞེས་པའི་གཟེངས་རྟགས་དེ་ལྕམ་གྷི་རེ་སི་སྤི་རིན་ལགས་ལ་ཕུལ་ཡོད་པ་རེད། གསན་མཁན་རྣམ་པ། ཐེངས་འདིའི་བུད་མེད་དང་སྤྱི་ཚོགས་ཞེས་པའི་ལེ་ཚན་རྒྱང་སྲིང་བྱས་ཚར་བ་ཡིན། ཁྱེད་ཚོས་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། གསན་མཁན་རྣམ་པ་ཚོ། ད་གཞུག་ནས་གསར་འགྱུར་སྙིང་བསྡུས་བཤད་ཀྱིས། ཨ་རིའི་མཚོ་འོག་དམག་གྲུ་བཟོ་སྐྲུན་ལས་གཞི་ལ་རོགས་རམ་གནང་རྒྱུའི་ཐག་གཅོད་ལ་ཐེ་ཝན་གཞུང་གིས་ཐུགས་རྗེ་ཆེ་ཞུས་ཡོད་གི། ཨ་མེ་རི་ཁའི་ཁྲིམས་འཛིན་མི་སྣས་སོ་མ་ར་འཛའི་ཁང་པ་100ལྷག་ལ་ཞིབ་བཤེར་ལས། རྒྱ་ནག་པས་ཨ་རི་ནས་ཁང་པ་ཉོས་ནས་སོ་མ་ར་འཛའ་བཏབ་ཡོད་པའི་གནས་ཚུལ་ཤེས་ཡོད་པ་དང་། དེ་ནི་ཨ་རིའི་ལོ་རྒྱུས་སུ་སྡོད་ཁང་གང་བྱུང་དུ་བེད་ལོག་ཏུ་སྤྱད་པའི་གྱོད་དོན་ཆེ་ཤོས་དེ་ཡིན་ཞིང་། སྡོད་ཁང་དེ་དག་གི་ཁྲོད་མང་ཆེ་བའི་བདག་པོ་རྒྱ་ནག་ཧྥུ་ཅན་ནས་ཡོང་བའི་རྒྱ་རིགས་ཡིན་པ་རེད། རྒྱ་ནག་གི་ཁམས་དཀར་བང་མཛོད་ཅིག་གིས་སྤེལ་བའི་ཧ་ཅང་ཡ་མཚར་ཆེ་བའི་ཁམས་དཀར་བསྡུ་ལེན་གྱི་ཁྱབ་བསྒྲགས་ཤིག་ཏུ། ཁམས་དཀར་གྱིས་ཨ་རིའི་གུང་ཁྲན་ཏང་ཡིན་དགོས་པའི་དགོས་འདུན་བཏོན་ཡོད་གི། གསན་མཁན་རྣམ་པ་ཚོ། ཨ་མེ་རི་ཁའི་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་ཁག་གི་ལས་རིམ་རྒྱང་སྲིང་བྱས་ཟིན་པ་ཡིན། གསན་མཁན་རྣམ་པ་ཚོ། དེ་རིང་གི་ལས་རིམ་འདི་བཀོད་སྒྲིག་དང་རྒྱང་སྲིང་བྱེད་མཁན་སྟག་ལྷ་རྒྱལ་ཡིན། རྣམ་པ་ཚོས་ང་ཚོ་རླུང་འཕྲིན་ལ་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། 4.